ད་དེ་རིང་ཚོགས་འདུའི་ཐོག་ལ་ཡ་ད་རྐང་དེ་ང་ཚོ་ད་ལྟ་བོད་རྒྱ་འབྲེལ་མོལ་ཟེར་ནས་མི་འདུག་ད་བོད་རྒྱའི་གི་ཅིག་འབྲེལ་མོལ་ཡོང་ཐབས་ལ་ཡ་ད་ང་ཚོ་གྲ་སྒྲིག་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་བསམ་བློ་གཏོང་ཕྱོགས་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ཕྱིའི་རྒྱལ་ཁབ་ཁག་ལ་འདི་དང་འབྲེལ་བ་ཡོད་པའི་འབྲེལ་བ་ཅིག་འབྲེལ་བ་འདྲ་བོ་ག་རེ་གནང་དགོས་ཀྱི་འདུག་དེ་གའི་ཐོག་ལ་ཡང་བཀའ་བསྡུར་བྱུང་སོང་། ཨ་ནི་དོན་ཚན་གཉིས་པ་དེ་ལ་ཡ་ད་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལ་རེད། ལྷག་པར་དུ་ཡུ་རོབ་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་ལས་འགུལ་ང་ཚོ་ཞུ་གཏུག་གི་ལས་འགུལ་རྒྱ་ཆེ་ག་འདྲ་སྤེལ་དགོས་ཀྱི་འདུག་དེ་གའི་དེ་གི་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ག་འདྲ་ཆགས་ཀྱི་འདུག་བོད་ཐོག་ལ་འཛིན་པའི་སྲིད་བྱུས་ག་རེ་ཆགས་ཀྱི་འདུག་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ག་རེ་ཆགས་ཀྱི་འདུག་དེ་གའི་ཐོག་ལ་ཡ་བཀའ་བསྡུར་འདུག་ཞིབ་ཕྲ་པོ་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ཡུ་རོབ་ནང་ལ་ཡ་ང་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་རེད་པ། དེ་གའི་དེ་ཐོག་ལ་ཡ་ད་ཅིག་གི་ཨ་རི་དང་ཁེ་ན་ཌ་འདྲ་བོ་བྱས་ན་ད་ང་ཚོ་བོད་དོན་ཐོག་ལ་ཡ་གང་ལ་གང་འཚམ་གྱི་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་ཡིན་རྣམ་པ་ཚོ་མཁྱེན་ཡོད་རེད། ད་ལྟ་ཡུ་རོབ་ནང་ལ་ཡ་སྤྱིར་བཏང་ད་ཡུ་རོབ་མི་མང་རེད། རྒྱལ་ཁབ་དེ་གའི་དེ་གི་ནང་ལ་གྲོས་ཚོགས་འཐུས་མི་རེད་པ། དེ་གའི་ཐོག་ནས་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། ད་ད་དུང་ང་ཚོ་ཅིག་གི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཟེར་དུས་ཡང་ཕ་གི་སྒྲིག་འཛུགས་ཞུ་དུས་ག་དེ་ཚོའི་ཐོག་ལ་ཡང་ང་ཚོ་ལས་འགུལ་འདྲ་བོ་ག་རེ་སྤེལ་དགོས་ཀྱི་འདུག་ཞུ་གཏུག་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་རྒྱལ་ཁབ་སོ་སོའི་ནང་ལ་ཡ་སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་ཀྱི་རྒྱལ་ཁབ་དེ་ཚོའི་ནང་ལ་ཡང་ང་ཚོས་ལས་དོན་འདྲ་བོ་ག་རེ་ཡ་དམིགས་སུ་བཀར་བྱས་ད་ང་ཚོ་དགོས་འདུན་འདྲ་བོ་ག་རེ་ཞུ་དགོས་ཀྱི་འདུག་དེ་གའི་ཐོག་ལ་བཀའ་བསྡུར་ཞུ་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོ་ཕྱི་ཟླ་11ནང་གི་ད་ལྟ་ང་ཚོ་ཚོགས་ཐེངས་དང་པོ་དེ་སྐབས་ལ་ཡ་ང་ཚོའི་ཚིག་ཐོ་ད་ང་ཚོ་གོ་བསྡུར་བྱུང་བ་དེ་གའི་དེ་ལ་ཡང་བསྐྱར་ཞིབ་གནང་བྱས་བྱས་ནས་དེའི་ལ་མཇུག་སྐྱོང་ཞུ་དགོས་ཡ་ག་རེ་ག་རེ་འདུག་དེ་གའི་དེ་བསྐྱར་ཞིབ་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་ད་བོད་ནང་གི་གནས་སྟངས་རེད་པ། འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། བོད་ནང་གི་ད་དེ་དང་དེ་འདྲ་བའི་གནས་སྟངས་ག་རེ་ཡོད་མེད་དེ་གའི་སྐོར་ལ་བཀའ་བསྡུར་གནང་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལ་ཡ་ད་འགྱུར་འགྲོས་ཆབ་སྲིད་འགྱུར་འགྲོས་ག་རེ་འགྲོ་འདུག་རེད་པ། དེ་གའི་ཐོག་ལ་བཀའ་བསྡུར་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཉེ་བའི་ཆར་ལ་ཁ་སང་ངས་ཉི་མ་དང་པོའི་ནང་ལ་ཞུས་པ་ནང་བཞིན་རེད། དཔལ་ལྡན་སྲིད་སྐྱོང་མཆོག་འདུག་མཛད་འགན་བཞེས་པ་ནས་བྱས་ནས་ད་ཉེ་བའི་ཆར་ལ་ཟེར་མི་འདས་པའི་ལོ་གཅིག་ནང་ལ་ཡ་ཡུ་རོབ་ཁུལ་ལ་ཆིབས་བསྒྱུར་གནང་བ་བྱུང་ཡོད་རེད། ཨ་རི་དང་ཁེ་ན་ཌ་ལ་ཆིབས་བསྒྱུར་གནང་བ་བྱུང་ཡོད། དེའི་སྐབས་ལ་ཡ་ད་གཞུང་གི་མི་སྣ་རེད། ཕྱི་སྲིད་ལས་ཁུངས་ཀྱི་མི་སྣ་རེད། ད་ནི་གྲོས་ཚོགས་འཐུས་མི་དེ་ཚོ་མཇལ་བའི་སྐབས་ལ་ཡ་ཨ་ནི་ནང་དོན་གྱི་བཀའ་མོལ་འདྲ་བོ་ག་རེ་ག་རེ་བྱུང་ཡོད་མེད་དེ་གས་དེ་ད་ཚོགས་ཆུང་ཐོག་ལ་འདུག་སྙན་སེང་དང་འདུག་བཀའ་བསྡུར་གནང་ཡོད་རེད་ཞུ་ཡ་ཡིན།